གསན་གཟིགས་གནང་མཁན་ཚང་མ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་། འདི་ག་VOA ཨ་མི་རི་ཀའི་རྒྱང་སྲིང་རླུང་འཕྲིན་ཁང་གི་ཁྲིམས་དང་རང་དབང་གི་བོད་ནི་གནའ་སྔ་མོ་ནས་རྒྱ་ནག་གི་མིན་ཞེས་པའི་ལེ་ཚན་སྔོན་མའི་ནང་ལ་ཡ་གཅིག་གི་བོད་དང་རྒྱ་ནག་བར་གྱི་ལོ་རྒྱུས་ཐོག་ལ་ཡ་རིག་པའི་ལམ་རེད། དེ་མིན་བརྡར་ཤ་བཅད་དགོས་རྒྱུ་མཚན་ག་རེ་ཡིན་མིན་དང་། དེ་བཞིན་རྒྱ་ནག་དམར་པོའི་གཞུང་གིས་ཨ་ནི་གཅིག་གི་མུ་མཐུད་ནས་མཁྲེགས་འཛིན་གྱིས་བོད་དེ་གནའ་སྔ་མོ་ནས་གཅིག་རྒྱ་ནག་གི་ཆ་ཡིན་པ་འཛིན་དགོས་པའི་ཁོང་ཚོས་དོན་དག་ག་རེ་བཤད་ཀྱི་ཡོད་མེད། དེ་མ་ཟད་པའི་སྤྱི་བཏང་གི་ད་ད་ལྟའི་སྤྱི་བཏང་གི་ད་ལྟའི་དེབ་འདི་གི་ཞིབ་འཇུག་གི་སྤྱི་བཏང་གི་ཁྱབ་ཁོངས་རེད། གཞུང་ལུགས་སྐོར་ལ་ཡང་ང་ཚོས་སི་པེན་ནང་བཅའ་བཞུགས་བོད་དང་རྒྱ་ནག་གི་ལོ་རྒྱུས་ཐོག་ལ་ཡང་ཉམས་ཞིབ་པ་དང་བོད་དོན་གནད་དོན་དཔྱད་ཞིབ་པ་སངས་རྒྱས་སྐྱབས་ལགས་དང་བཀའ་མོལ་ཞུས་པ་རེད། ད་དེ་རིང་གི་ལེ་ཚན་འདི་ནང་ལ་ཡིན་ན་གཅིག་གིས་ད་དངོས་སུ་ད་ལྟ་གཅིག་གི་དེབ་འདི་གི་ཐོག་ལ་ཡང་ང་ཚོ་མར་འབྲེལ་བ་ཞུ་ཡ་དང་། ཐོག་མ་དེ་ལ་ཡང་ད་ལྟ་དེབ་འདི་གི་སྟོད་ཆས་ཀྱི་བམ་པོ་དང་པོ་ནང་ལ་ཡ་ད་གཅིག་གི་རྒྱ་ནག་ཁོ་རང་ཚོ་ངོས་ནས་གཅིག་གི་ད་ལོ་རྒྱུས་ཐོག་ནས་བཤད་པ་ན་ཁོང་ཚོའི་ངོས་ནས་ད་གཅིག་གི་ལོ་རྒྱུས་ཀྱི་ངོ་སྤྲོད་རེད། ལོ་རྒྱུས་ཀྱི་སྤྱི་བཏང་གི་ཁོང་ཚོའི་གི་ཁུངས་གཏུགས་ས་རེད། སྤྱི་བཏང་གི་ལོ་རྒྱུས་ཁོང་ཚོས་མར་འབྱུང་ཁུངས་བྱེད་ས་འདི་ཁོང་ཚོས་གི་གཅིག་མདོར་བསྡུས་བཤད་ཤག་ད་དེ་སོང་ཙང་རྩ་བའི་ཐོག་ནས་གཅིག་གི་ལོ་རྒྱུས་རེད། བྱུང་རབས་བྲིས་པའི་སྐབས་ལ་ཡ་དེ་ཚོ་སྤྱི་བཏང་གི་ཡིག་ཆ་དེ་ཚོ་ག་རེ་བྱས་ནས་གལ་ཆེན་པོ་བྱེད་དགོས་རེད་ལོ། རེད་ལ། ད་ལོ་རྒྱུས་ཟེར་ཡ་འདི་ཨ་ནི་ད་ཞིབ་འཇུག་སྡེ་ཚན་གཞན་དག་འདྲ་བོ་ཡོད་མ་རེད། ད་ཞིབ་འཇུག་སྡེ་ཚན་གཞན་དག་ཁ་ཤས་ཚན་རིག་གི་འདི་ཚོ་ཁོ་ཅིག་ག་རེ་ཞིབ་འཇུག་བྱས་ཡོད་ན་དེ་གྲུབ་འབྲས་དེ་ག་རེ་རེད། ད་དེ་འདྲ་འདྲ་བོ་ཅིག་རེད་འདུག་བ། ད་ལོ་རྒྱུས་ཟེར་ཡ་འདི་ད་འཛམ་གླིང་གི་ལོ་རྒྱུས་ཚང་མ་གཅིག་པ་རེད། ཁོ་ལོ་རྒྱུས་དེ་ཡིག་ཆ་གི་ཁུངས་སྐྱེལ་དགོས་ཡ་དང་། ཨ་ནི་ད་དཔང་རྟགས་དགོས་ཡ་དེ་དཔང་རྟགས་ཁུངས་ཆོད་པོ་དགོས་ཡ་དེ་ད་དཔེ་གལ་ཆེན་པོ་ཆགས་བསྡད་པ་རེད་བ། དེ་འདི་སྒང་ལ་ད་ལོ་རྒྱུས་འབྲི་དུས་སྒང་ལ་ད་ཆ་རྐྱེན་དང་པོ་དེ་དཔེ་དེ་ཡིག་ཆ་ཁུངས་དེ་འདྲ་མི་འདྲ་དགོས་ཡ་དང་ཕུན་སུམ་ཚོགས་པ་དགོས་ཡ། ཨ་ནི་ཡིག་ཆ་གི་ད་ཕུན་སུམ་ཚོགས་པ་ཡོད་པས་འགྲིག་གི་ཡོད་མ་རེད། ད་ཡིག་ཆ་དེ་ཚོ་ཁུངས་དག་མ་དག་མ་རེད་མ་རེད། ད་ཡིག་ཆ་གཅིག་གི་ཁུངས་དེ་དག་མ་ཡིན་མིན་དེ་ད་ག་འདྲ་གིས་ལྟ་དགོས་པ་རེད་ཟེར་ཡ་གི་ད་ཁོ་ཡིག་ཆ་རིག་པ་སྒང་ནས་ལྟ་ཡི་སོང་ན་ཨ་ནི་ཁོ་ལ་ཚད་གཞི་མང་པོ་ཅིག་ཆགས་བསྡད་ཡོད་རེད། དེ་འདི་སྒང་ལ་ད་དཔེར་ན་བོད་རྒྱ་གཉིས་ཀྱི་འབྲེལ་བ་འདིའི་སྐོར་ལ་ད་མན་ཇུ་ཡིན་ན་འདྲ་མིང་ཡིན་ན་འདྲ་གང་ལྟར་ཀྱང་རྒྱ་དང་བོད་ཀྱི་འབྲེལ་བ་དེ་ག་འདྲ་ཅིག་འདུག་ཟེར་དེ་འདྲ་གི་ད་ཁུངས་སྐྱེལ་ཅིག་བྱེད་ཡ་ལ། ད་ཡིག་ཆ་ལྟ་དུས་སྒང་ལ་རྒྱ་གི་ཡིག་ཆ་ཡིན་ན་འདྲ་བོད་ཀྱི་ཡིག་ཆ་ཡིན་ན་འདྲ་ཁོ་ཡིག་ཆ་དེ་ཡིག་ཚང་གི་ཁུངས་དེ་དག་མ་ཅིག་ཡིན་པ་དང་ཡིག་ཚང་དེ་རྩོད་པ་མེད་པ་རྩོད་གཞི་མེད་པ་ཁ་ཤས་ཁས་ལེན་པ་ཁ་ཤས་ཁས་མ་ལེན་པ། ཡང་ན་ཡིག་ཆ་དེ་བྲིས་མཁན་དེ་སུ་རེད། དེ་ག་རེའི་དམིགས་ཡུལ་ཆེད་དུ་བྲིས་རྒྱུ་རེད། ག་དུས་བྲིས་རྒྱུ་རེད། ད་དེ་ཧང་སང་ཡ་གལ་ཆེན་པོ་ཆགས་རེད། དེ་འདི་ག་ལ་ད་ལོ་རྒྱུས་ཁུངས་སྐྱེལ་བྱེད་ཡ་ལ་ད་ལོ་རྒྱུས་རིགས་གཅིག་ད་ཡིག་ཆ་ཁུངས་སྐྱེལ་དགོས་རེད། རིགས་གཅིག་ད་དེ་ས་འོག་གི་གནའ་རྫས་དང་དེའི་ཁུངས་སྐྱེལ་དགོས་རེད་བ། ད་ཡིག་ཆ་ཁུངས་སྐྱེལ་དགོས་ཡ་དེ་ཡིག་ཆ་ཁུངས་དག་མ་ཡིན་མིན་དེ་ཧང་སང་ཡ་གལ་ཆེན་པོ་ཆགས་རེད། ད་ཡིག་ཆ་ཁུངས་དག་མ་ཡིན་མིན་དེ་ད་དེབ་འདི་ལྟ་བུ་མཚོན་ན་ཁོ་ཚད་གཞི་ག་བ་ཟིན་ཡོད་རེད་ཟེར་ན། ཡིག་ཆ་དང་པོ་དེ་དེ་བྱེད་དགོས་རེད། རྩོད་པ་མེད་པ། རྒྱ་ནག་གི་དཔེ་དེ་རྒྱ་ནག་སྐམ་ས་ཆེན་མོ་ཡིན་ན་འདྲ་ཐའེ་ཝན་ཡིན་ན་འདྲ་འཛམ་གླིང་གི་རྒྱ་ཡིག་གི་ལོ་རྒྱུས་ཞིབ་འཇུག་བྱེད་མཁན་ཚང་མ་གི་ཨོ་ཡིག་ཆ་དེ་ལ་རྩོད་པ་མེད་ཟེར། ཡིག་ཆ་དེ་གི་ཁུངས་དེ་ལ་རྩོད་པ་མེད་ཟེར་ཡ་དེ་འདྲ་གི་ཡིག་ཆ་ཅིག་དགོས་ཡོད། ད་ཡིག་ཆ་གཅིག་དེ་ཡིན་པ། དེ་ནས་ཡིག་ཆ་སྐབས་དེ་ལ་དཔེར་ན་ད་མིང་རྒྱལ་རབས་སྐབས་ན་མིང་རྒྱལ་རབས་ཀྱི་རྒྱལ་པོ་འདིའི་སྐབས་ལ་ཨ་ནི་ཁོ་རང་གི་བྲིས་རྒྱུ་གི་ཡིག་ཆ་དེ། སྐབས་དེའི་གི་མི་གི་བྲིས་རྒྱུ། རྗེས་ནས་བྲིས་ནས་བཟོ་བཅོས་བྱས་འགྲོ་ག་ན་རྒྱ་ནག་དམར་ཤོག་གཞུང་གི་བཟོ་བཅོས་བྱས་འདི་བརྩི་གི་ཡོད་མ་རེད། ད་སྐབས་དེའི་གི་ཡིག་ཆ་ར་མ་རེད། ཡ། སྐབས་དེའི་གི་ཡིག་ཆ་ཡིན་ན། ཨ་ནི་དེ་བྲིས་མཁན་དེ་སུ་རེད། ག་རེ་བྱས་རེད་བྲིས་རྒྱུ་རེད། འོ་ཡ། དེ་ནས་འདི་ག་ད་དེ་འདྲ་གི་ཁུངས་བྱས་ནས་ཡིག་ཆ་ཁུངས་བཙན་པོ་དང་ཁུངས་དག་མ་རྩོད་གཞི་མེད་པ་དེ་འདྲ་ཅིག་གི་ཡིག་ཆ་ཅིག་བེད་སྤྱོད་བྱས་ནས་ཨ་ནི་ལོ་རྒྱུས་བྲིས་ཡ་ན། ད་མི་སུ་གཅིག་ཡིན་ན་ཁས་ལེན་དགོས་ཡ། དེ་ཁུངས་ལྡན་རེད་ཟེར་ཡ་ཚད་གཞི་འཛུགས་དགོས་རེད། དེ་འདི་གང་ལ་ལོ་རྒྱུས་ཉམས་ཞིབ་བྱེད་མཁན་གཅིག་གིས་ཡིག་ཆ་འདྲ་མི་འདྲ་དཔེ་དེ་རྒྱ་ཆེན་པོ་ལྟ་དགོས་ཡ་མ་ཚད་ཨ་ནི་ཡིག་ཆ་དེ་ཁུངས་དག་མ་ཡིན་མིན་དང་དེ་ཡོངས་ཁྱབ་ཀྱི་ཁས་ལེན་མིན་དེ་ཧང་སང་ཡ་གལ་ཆེན་པོ་ཆགས་དགོས་རེད། བྱས་ཙང་ད་ཡིག་ཆ་དེ་ལོ་རྒྱུས་འབྲི་དུས་སྒང་ལ་ཡིག་ཆ་ཧང་སང་ཡ་གི་དག་མ་དང་ཁུངས་བཙན་པོ་དེ་འདྲ་ཡིན་དགོས་གལ་ཆེན་པོ་རེད་ལ། ད་ལྟ་ང་རང་ཚོ་ཁྱེད་རང་གོང་གསུངས་སོང་། ད་སྤྱིར་བཏང་གི་ལོ་རྒྱུས་དེ་ཚོ་བྲིས་མཁན་དེ་སུ་ཡིན་མིན་དང་། ད་དེ་ཚོ་ཁུངས་བཙན་པོ་ཡིན་མིན་བཀའ་མོལ་གསུངས་སོང་བ་ལོ། ད་ཚོ་ད་དེབ་དེ་མར་སྤྱིར་བཏང་གི་དེ་མར་ཀློག་པའི་སྐབས་ལ་ཡ། འདི་ནང་ལ་གཅིག་འདི་གསལ་ཡོང་གི་འདུག་ད་གང་བྱས། རྒྱ་ནག་གི་གཞུང་འབྲེལ་ཡིག་ཆ་ཟེར་གྱི་འདུག་ད་གཞུང་འབྲེལ་ཡིག་ཆ་ཟེར་ན་ག་རེ་ཟེར་ཡོད་ལོ། རེད་ལ། ད་འདི་རྩོམ་པ་པོ་གི་ད་གི་ལེའུ་འདིའི་ནང་ལོགས་ནས་ཡིག་ཆ་ངོ་སྤྲོད་བྱེད་དུས་སྒང་ལ། ད་ཁོ་གཞུང་འབྲེལ་ལོ་རྒྱུས་ཡིག་ཆ་ཟེར་ཡ་ཅིག་ཡོད་རེད། ད་འདི་བོད་པ་ལ་ཕལ་ཆེར་སྔོན་མ་བཙན་པོའི་སྐབས་སུ་དེ་འདྲ་གི་ལུགས་སྲོལ་ཅིག་ཡོད་ས་རེད། ཡིན་ན་ཡང་དེ་འདྲ་ཡིག་ཆ་དེ་ཚང་མ་ད་ཅིག་ད་ལྟ་ཉར་མེད་ཡ་དེ་འདྲ་དཀའ་ངལ་ཅིག་འཕྲད་འདུག་ད་རྒྱ་གི་ཡིག་ཆ་ལྟ་བུ་མཚོན་ན། ད་གཞུང་གི་བྲིས་རྒྱུ་གཞུང་བྲིས་ཟེར་ཡ་འདི་གཞུང་གི་བྲིས་ཡ་གི་ཡིག་ཆ་ཡིན་པ་དེ་འདྲ་ཅིག་ཆགས་ཡོད་རེད། དེ་འདྲའི་སྒང་ལ་ད་འདི་གཞུང་སུ་གིས་བྲིས་རྒྱུ་རེད་ཟེར་དུས་སྒང་ལ། ད་ཁོས་སྐབས་དེའི་གི་སུ་གིས་དབང་སྒྱུར་བྱེད་ཀྱི་ཡོད་ན། ཨ་ སྐབས་དེ་ལ་བྲིས་རྒྱུ་གི་ཡིག་ཆ་ཡིན་པ། ཡང་ན་རྒྱ་ནག་གི་ལོ་རྒྱུས་སྒང་ནས་འགྲོ་སྟངས་འདྲ་བོ་ཅིག་ལུགས་སྲོལ་འདྲ་བོ་ཅིག་ག་རེ་ཆགས་འདུག་ད་ང་ཚོ་བོད་པ་ཁ་རྒྱུན་ན་བཤད་འདུག་ར། རྒྱ་ཡིག་ཐོག་ཟེར། བོད་ཚིག་ཐོག་ཟེར། ད་རྒྱ་གི་ག་རེ་ཡིན་ན་ཡིག་ཐོག་བཀོད་བཞག་ཡོད། ད་ཁོ་ཚོས་ཡིག་ཐོག་བཀོད་བཞག་ད་བོད་པ་གི་དཔེ་དེ་མནའ་གཅིག་བཅད་ཟེར་ན་ད་ཚིག་ཐོག་ནས་བསྡད་ཀྱི་རེད། ཚིག་འགྱུར་བ་འགྲོ་གི་མ་རེད་ཟེར། མི་དེ་ཚོ་གནའ་སྔོན་མ་གི་མི་དེ་ཚོ་མནའ་གཅིག་བཅད་བཞག་ན་དཔེ་དེ་སྐད་ཐུབ་ཀྱི་ཡིན་ཟེར་ན་ད་ཁོ་འགྱུར་བ་མེད་རྒྱུ་དེ་འདྲ་རེད། དེ་ནི་ག་ལ་རྒྱ་གི་མི་རིགས་འདི་ལ་ཨ་ནི་ཁོ་ཚོ་དཔེ་དེ་ཡིག་ཆ་ཕུན་སུམ་ཚོགས་པ་རེད། དེ་ནི་ག་ལ་ཁོ་རང་ཚོ་ལུགས་སྲོལ་གཅིག་ག་རེ་ཡོད་ན་གཞུང་ཆེན་ལོ་རྒྱུས་ཟེར་ཡ་དེ་ག་འདྲ་ཅིག་ཆགས་ཡོད་རེད་ཟེར་ན། དཔེར་ན་རྒྱལ་རབས་གཅིག་མགོ་རྟིང་ལོག་ནས་ཚར་ཡིན་ན་རྒྱལ་རབས་གསར་བ་དེ་གི་དེའི་རྗེས་ནས་བྱུང་རྒྱུ་གི་རྒྱལ་རབས་དེ་གི་གཞུང་འབྲེལ་གི་ལས་ཁུངས་གཅིག་བཙུགས། ལས་ཁུངས་གཅིག་བཙུགས་ནས་རྒྱལ་རབས་སྔོན་མ་གི་ཡིག་ཆ་དེ་ཚང་མ་ཕར་བསྐོངས། ཨ་ནི་གཞུང་འབྲེལ་གི་དཔེ་དེ་སྐབས་དེའི་གི་རྒྱལ་ཁབ་དེའི་གི་མཁས་པ་ཚང་མ་སྐད་བཏང་ནས། ད་མཁས་པ་རྩེ་གྲས་ཚང་མ་སྐད་བཏང་ནས་ཨ་ནི་ལོ་རྒྱུས་ཅིག་བྲིས་གི་བཅུག་གི། ད་དེ་གཞུང་གིས་བྲིས་རྒྱུ་ལོ་རྒྱུས། ཁོ་ལས་ཁུངས་ཅིག་བཙུགས་ནས་ལས་ཁུངས་མིང་ལ་ལོ་རྒྱུས་ལས་ཁུངས་ཟེར། ད་ཁོ་ལོ་རྒྱུས་བྲིས་གི། དེ་ནས་འདི་སྒང་ལ་ད་དེ་འདྲ་ཡིག་ཆ་འབྲི་སྲོལ་ཅིག་ཡོད་རེད། དེ་བྱས་དེ་ནས་ད་རྒྱ་ནག་གི་ཡིག་ཆ་དེ་རྒྱ་ཡིག་དེ་ཧ་ཅང་གི་དར་སྔ་པོ་རེད། ད་ལོ་སྟོང་ཕྲག་ཁ་ཤས་ཀྱི་ལོ་རྒྱུས་ཡོད་རྒྱུ་དེ་འདྲ་རེད། དེ་འདི་སྒང་ལ་རྒྱ་གི་ད་ལོ་སྟོང་ཕྲག་གཉིས་གསུམ་གྱི་ནང་ལོགས་ནས་ཨ་ནི་ཁོ་རང་ཚོ་གི་དཔེ་དེ་ཡིག་གི་ཡིག་གཟུགས་དེ་གཅིག་པ་ཡིན་པ་བྱས། དེ་འདྲ་གི་རྒྱུན་མཐུད་ནས་མར་ལོ་རྒྱུས་དཔེ་དེ་བྲིས་ཡོང་ཡོད་ཡ་དེ་འདྲ་ཅིག་རེད། ད་དེ་འཛམ་གླིང་ནས་དཀོན་པོ་འདྲ་བོ་ཅིག་ཆགས་ཀྱི་ཡོད་རེད། དེ་འདྲ་གི་ལོ་རྒྱུས་རྒྱུན་མ་ཆད་ནས་དེ་འདྲ་བྲིས་ཐུབ་མཁན་ཡིག་རིགས་གཅིག་གི་ནང་ནས་ཡིག་རིགས་གཅིག་གི་ནང་ནས་བྲིས་ཡ་དེ་ཁག་པོ་ཡོད་རེད། ཡིན་ད་ད་རྒྱ་ནག་གི་རྒྱ་ནག་ལ་དེ་འདྲ་གི་གཞུང་གིས་བྲིས་རྒྱུ་གི་ཡིག་ཆ་དེ་འདྲ་ད་སྐད་གྲགས་ཆེ་ཤོས་གི་དེབ་ཚོགས་ཅིག་ཡོད་རེད། དེབ་ཀྱི་ཚོགས་ཅིག་ཡོད་རེད། ད་ཁོ་ཚོ་རུབ་རུབ་བྱས་ནས་ཨ་ནི་ལོ་རྒྱུས་24ཟེར། ད་རྒྱལ་རབས་གི་ད་དེབ་དེ་འདྲ་24ཡོད་རེད། རྒྱལ་རབས་མ་འདྲ་མ་འདྲ་མ་འདྲ་24ཡོད་རེད། དེའི་ནང་དེ་ཚོ་ད་དཔེ་ཁོ་རང་ཚོ་གི་ད་ཧང་སང་ཡག་གལ་ཆེན་པོ་བརྩི་དགོས་ཡ་རྒྱུ་མཚན་དེ་གཞུང་དང་གི་གཞུང་གིས་བྲིས་རྒྱུ་ཡིན་དུས་སྒང་ལ་མ་མཐའ་ཡང་ཁོ་ལོ་རྒྱུས་ཁུངས་དག་མ་ཡིན་མིན་ལ་མ་བལྟས་ནས་གཞུང་གི་བསམ་བློ་དང་གཞུང་གི་ལྟ་བ་དེ་མཚོན་དགོས་པ་རེད་བ། ད་དེ་གལ་ཆེན་པོ་ཚོ་དེ་གཅིག་རེད། དེ་ནས་ཁོ་རང་ཚོ་གི་རྒྱ་ལོ་རྒྱུས་བྲིས་དུས་སྒང་ལ་རྒྱ་གི་ད་གཞུང་གིས་བྲིས་རྒྱུ་ལོ་རྒྱུས་དེ་ཚོ་ཚང་མ་ནང་ལོགས་ལ་ཚན་པ་གཅིག་ག་རེ་ཆགས་ཡོད་རེད་ན། ད་རྒྱལ་ཁམས་ལོ་རྒྱུས་ཟེར། ད་ངའི་རྒྱལ་ཁབ་དེ་གི་ཆེ་ཆུང་ག་ཚད་ཅིག་ཡིན། དེའི་ནང་ལོགས་ལ་མངའ་སྡེ་ག་ཚད་ཡོད། དེའི་ནང་ལོགས་ལ་རྫོང་ག་ཚད་ཡོད། ད་དཔེ་ཞིབ་ཚགས་པོ་རེད། ས་གི་ཆེ་ཆུང་། མི་མང་གི་གྲངས་འབོར། དེ་ཁྱིམ་ཚང་ག་ཚད་ཡོད། ཞིབ་ཚགས་པོ་ཞིག་ཡོད་རེད། ད་དེ་ལ་ཁོ་ཚོ་རྒྱལ་ཁམས་དེ་ཁོ་ཚོ་དེབ་ཆ་ཚང་ནང་ཡིག་ཆ་ཚང་མ་ནང་ལ་དེ་སྡེ་ཚན་གཅིག་ཡོད་རེད། དེ་ཡིན་གཅིག་མིན་གཅིག་རེད། དེ་འདྲ་རེད། དེ་གཅིག་ད་དེ་ཚོ་ཚང་མ་ད་ལོ་རྒྱུས་24ཟེར་ཡ་དེ་ད་དེ་ད་སྔ་བོ་དེ་ཚོ་ད་སྔ་བོ་རེད། ཡིན་ན་ད་རྗེས་ཀྱི་དཔེར་ན་སོག་པོ་ཡོན་རྒྱལ་རབས་དང་མིང་རྒྱལ་རབས་དང་ཆིང་རྒྱལ་རབས་འདི་ཚོ་གི་ལུགས་སྲོལ་དེ་ག་འདྲ་ཆགས་རེད་ན། ད་ཁོ་རྒྱལ་རབས་གཅིག་དཔེར་ན་ཡོན་རྒྱལ་རབས་རྩ་མེད་བཟོས་ནས་ཨ་ནི་མིང་རྒྱལ་རབས་ཚུགས་དུས་སྒང་ལ་མིང་རྒྱལ་རབས་གཞུང་གི་ངོས་ནས་ཨ་ནི་ཡོན་རྒྱལ་རབས་ཀྱི་སྐབས་དེ་གི་ཡིག་ཆ་རྒྱ་ཡིག་ཡིག་ཆ་ཚང་མ་བསྐོངས་ནས་ཨ་ནི་ལས་ཁུངས་གཅིག་བཙུགས་ནས་ད་ཁྱེད་རང་ཚོ་ཡོན་རྒྱལ་རབས་ཀྱི་ལོ་རྒྱུས་བྲིས་ཤོག་ཨ་ནི་ལོ་རྒྱུས་བྲིས་ནས་ད་དེ་གཞུང་འབྲེལ་གྱི་རེད་བ། གཞུང་གི་གཏན་འབེབས་ཀྱི་དེ། དེ་ནས་མིང་རྒྱལ་རབས་མགོ་རྟིང་ལོག་ཚར་དུས་སྒང་ལ་མེད་ཡ་ཟིག་ལོ་200ཁ་ཤས་རྗེས་ནས་མེད་ཡ་ཆགས་ན་ཆིང་རྒྱལ་རབས་ཀྱི་ལས་ཁུངས་གཅིག་བཙུགས། ཨ་ནི་ད་ལོ་རྒྱུས་དེ་འདྲ་བྲིས། དེ་ནས་ཆིང་རྒྱལ་རབས་མགོ་རྟིང་ལོག་དུས་སྒང་ལ་རྒྱ་ནག་མི་སེར་རྒྱལ་ཁབ་གོ་མིན་མིན་གོ་སྲིད་གཞུང་གིས་ཡང་ལས་ཁུངས་དེ་འདྲ་བཙུགས་ནས་ལོ་རྒྱུས་བྲིས། དེ་དུས་སྒང་ལ་ད་འདིའི་རིགས་དེ་ལས་ཁུངས་གཞུང་གི་ལས་ཁུངས་བཙུགས་ནས་བྲིས་རྒྱུ་གི་ལོ་རྒྱུས་དེ་ཚོ་ལ། ད་རྒྱ་ཡིག་ནི་正史ཟེར་གོ། 正ན་ད་ཇི་ལྟར་བྱས་ན་ངོ་མ་དང་ཡང་དག་པ་དེ་བྱེད་དགོས། ད་ཡིན་རྒྱུ་དོན་དམ་པའི་གཞུང་གིས་བྲིས་རྒྱུ་ལོ་རྒྱུས་རེད། ད་གཞུང་འབྲེལ་གྱིས་བྲིས་རྒྱུ་ལོ་རྒྱུས་ཡིག་ཆ། འོ་དེ་ལ་ཨ་ནི་གཞུང་འབྲེལ་གྱི་ལོ་རྒྱུས་ཡིག་ཆ་ཟེར་ཡ་དེ་རེད་ལ། ད་དེ་ནས་ཡང་ད་ལྟ་གོང་དུ་ཞུས་ནང་བཞིན་རེད། ད་ཅིག་གི་རིམ་པས་རིམ་པས་ཅིག་དེབ་དེ་མར་ཅིག་གི་ཀློག་པའི་སྐབས་ལ་ཡ་དེ་ནས་ད་དེ་རྗེས་ལ་ཡང་དེ་ནས་ཡང་ཅིག་གི་རྒྱ་ནག་གི་དངོས་བཀོད་ལོ་རྒྱུས་ཟེར་ཅིག་ཡང་གསལ་ཡོང་འདུག་བྱས་ཙང་དངོས་བཀོད་ལོ་རྒྱུས་ཟེར་ན་དེ་ག་རེ་ཞིག་གོ་དགོས་རེད་ལོ། རེད་ལ། ད་འདི་ནང་ལོགས་ལ་ད་ལྟ་ཡིག་ཆ་འདི་ང་གཉིས་ག་རེ་བྱས་ད་རེས་རྦད་དེ་འདི་སྒང་ལ་དུས་ཚོད་བཏང་ནས་ཡིག་ཆ་འདི་ཚོ་ག་རེ་བྱས་ངོ་སྤྲོད་བྱེད་དགོས་རེད་ན། དེ་གནད་འགག་དེ་ད་མ་འོངས་པ་ན་ང་ཚོ་མར་ལོ་རྒྱུས་གཞུང་དངོས་ལ་འགྲོ་དུས་སྒང་ལ་ཡིག་ཆ་འདི་ཚོ་ཡང་སེ་ཡང་སེ་ཡང་སེ་ཐོན་ཡོང་དགོས་རེད། དེ་ནི་སྒང་ལ་ད་རེས་ང་གཉིས་འདི་སྒང་ལ་དུས་ཚོད་ཅིག་བཏང་ནས་ཨ་ནི་ཡིག་ཆ་དེ་ཚོ་ངོ་སྤྲོད་བྱས་ན་དཔེ་ཕན་ཐོགས་ཀྱི་རེད་ཟེར་གི། ད་འདི་ནང་ལོགས་ནས་ད་དེ་དངོས་བཀོད་ལོ་རྒྱུས་ཟེར་ཡ་འདི་རེད། ད་འདི་ལ་ཨ་ནི་ཁོ་ཚོ་གདོད་མའི་ཡིག་ཆ་ཡིན་ཟེར། ད་གདོད་མའི་ཡིག་ཆ་ཟེར་གདོད་མ་ནི་ཐོག་མ་གི་ཡང་ན་སྐབས་དེའི་གི་རྙིང་པ་ཟེར་དེ་དོན་དག་རེད་བ། དེ་འདི་གང་ད་དངོས་བཀོད་ལོ་རྒྱུས་ཟེར་ཡ་འདི་གི་དེ་རེད། ད་རྒྱ་ནག་ལ་རྒྱ་ནག་གི་གཞུང་དེ་ཚོ་ལ་འདི་འདྲ་ལུགས་སྲོལ་ཡོད་རེད། ད་བོད་པ་ལ་ངོ་མ་ད་བཙན་པོའི་སྐབས་ད་ཡོད་ས་རེད། ཡིན་ན་ཡིག་ཆ་དེ་ཚོ་རྒྱུན་དུ་འཕྲོ་བརླག་འགྲོ་རྒྱུ་དེ་འདྲ། ད་རྒྱལ་པོ་གཅིག་བཞུགས་དུས་སྒང་ལ། རྒྱལ་པོ་གཅིག་བཞུགས་དུས་སྒང་ལ་ཁོ་རང་གི་ཉིན་གཅིག་གི་ད་ལས་ཀ་ག་རེ་བྱས་ན་ཚང་མ་ཁོ་ཚོས་ཐོ་རྒྱག་གོ། མི་གཅིག་གི་ཆེད་ལས་མཁས་པ་གཅིག་གི་ད་ཁོ་ཐོ་རྒྱག་གོ། ད་ད་རེས་རྒྱལ་པོ་ཉལ་རེད། ཆུ་ཚོད་གཅིག་སྐར་མ་འདི་འདྲ་ཅིག་ཉལ་རེད། ད་རེས་ཁོ་རྒྱལ་པོ་ཞལ་ལག་འདི་མཆོད་པ་རེད། མི་འདི་མཇལ་ཡ་རེད། ཚོགས་འདུ་འདི་འདྲ་ཚོགས་པ་རེད། མི་སེམས་ཉིན་ཉིན་རེ་རེ་གི་ཅིག་ང་ཚོ་ཉིན་ཐོ་ནང་བཞིན་འདི་འདྲ་ཐོ་རྒྱག་རྒྱུ། རྒྱལ་པོ་གཅིག་གི་མི་ཚེ་ཆ་ཚང་ཐོ་རྒྱག་ཨ་ནི་རྒྱལ་པོ་དེ་ཤི་ན། ད་ཡོད་རྒྱུ་གི་ཐོ་རྒྱག་རྒྱུ་ཡིག་ཆ་ཚང་མ་ཕར་རུག་རུག་བྱས་ནས་ཁོང་ནས་ད་རྒྱལ་པོ་དེ་གི་ལོ་རྒྱུས་བྲིས་དགོས་རེད་ད། ད་ལོ་རྒྱུས་བྲིས་དུས་སྒང་ལ་དེ་ལ་དངོས་བཀོད་ལོ་རྒྱུས། སྐབས་དེ་སུ་སྐབས་དེ་ལ་དངོས་སུ་བཀོད་རྒྱུ། ཡིག་ཐོག་བཀོད་རྒྱུ་གི་ལོ་རྒྱུས་ཡིག་ཆ་དེ། དེ་འདི་སྒང་ལ་ད་དེ་ལ་རྒྱ་ཡིག་གི་史料ཟེར་ཡ་དེ་རེད། ད་དངོས་བཀོད་དངོས་སུ་བཀོད་པ། ད་དེ་བང་སྒྲིག་དུས་སྒང་ལ་ཡང་ཡིག་ཆ་དེ་ད་ཁུངས་དག་པོ་ཞེ་པོ་ཆགས་རེད། སྐབས་དེ་གི་རེད། ཡིན་ན་ཡང་དེ་ལ་སྐྱོན་གཅིག་ཡོད་ཡ་དེ་ག་རེ་ཆགས་པ་རེད་ན། རྒྱལ་པོ་གོང་མ་དེ་གི་ཞབས་འདྲེན་ཞུ་རྒྱུ་དེ་ཚོ་ཡང་ལོ་རྒྱུས་བང་སྒྲིག་མཁན་དེ་ཚོ་གི་ད་ཞབས་འདྲེན་མ་བྱས་ཚེ་ཡང་ཁོ་དེའི་ཚེ་ཅིག་མ་བཀོད་ཡ་དེ་འདྲ་ཆགས་ཀྱི་ཡོད་རེད། དེ་འདྲ་ཆགས་དུས་སྒང་ལ་ད་ཡང་ལོ་རྒྱུས་ཆ་ཚང་བ་ཅིག་ཡོང་ཡ་ཁག་པོ་འདྲ་བོ་ཆགས་ཀྱི་རེད། ཡིན་ན་ཡང་ད་ཡིག་ཆ་འདིའི་རིགས་འདི་ལ་ཁོ་ཁྱད་ཆོས་ག་རེ་ཡོད་ན་སྐབས་དེ་ལ་བྲིས་རྒྱུ། ཐོ་རྒྱག་ནས་མར་བྲིས་རྒྱུ་མ་གཏོགས་མི་གཅིག་གི་བསམ་བློ་བཏང་ནས་བྲིས་རྒྱུ་མ་རེད། ཁོ་གནས་ཚུལ་ག་རེ་བྱུང་ན་མར་ཐོ་རྒྱག་བཞག་ད་ལོ་འདི་གི་ཟླ་བ་འདི་ལ་ཉི་མ་འདི་ལ་ག་རེ་ག་རེ་བྱས་རེད་ཟེར་དེ་ན་མར་ཐོན་རེད། ད་འདི་གི་དངོས་བཀོད་ལོ་རྒྱུས་ཟེར་ཡ་འདི་དཔེར་ན་ཆིན་རྒྱལ་རབས་དང་མིང་རྒྱལ་རབས་གི་འདི་ཆ་ཚང་ཡོད་རེད། ཡོད་པ་མ་ཚད་དང་པོ་ཐོ་རྒྱག་རྒྱུ་ཡིག་ཆ་ཚང་མ་ཉར་ཡོད་རེད། དེ་འདི་ག་ལ་དེ་བོད་གཞུང་ལྟ་བུ་མཚོན་ན་ངོ་མ་དེ་ན་མགྲོན་དེབ་ཟེར་ཡ་ཅིག་ཡོད་རེད། ད་དེ་ལས་ཁུངས་ནང་གི་དགའ་ལྡན་ཕོ་བྲང་གཞུང་གི་གཞུང་འབྲེལ་གྱི་ཅིག་ཉི་མ་རེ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 ་མཛད་རིམ་དེ་ཚོ་མར་ཐོ་རྒྱག་རྒྱུ་དེ་རེད། ད་མ་རྒྱ་གི་ཡིག་ཆ་འདི་ནང་དེ་གཙོ་བོ་རྒྱལ་པོ་ཁོ་རང་གི་ཉི་མ་རེ་རེ་ལ་ག་རེ་བྱས་ན་ཚང་མ་ཐོ་རྒྱག་རྒྱུ། དེ་རྒྱལ་པོ་ཤི་ཚར་ན་རྒྱལ་པོ་རྗེས་མ་དེ་གིས་མི་གོ་སྒྲིག་བྱས་ནས་ཨ་ནི་ཡིག་ཆ་དེ་བེད་སྤྱོད་བྱས་ནས། ཨ་ནི་ད་ལྟ་ད་རྒྱལ་པོ་དེ་གི་ལོ་རྒྱུས་བྲིས་དགོས་པ་རེད། དེ་འདི་ག་ལ་དེ་ཁུངས་དག་པོ་ཡིན་མིན་ལ་ག་ནི་རྩོད་པ་ཡོད་མ་རེད། འཛམ་གླིང་ནས་རྩོད་པ་ཡོད་མ་རེད། ག་ནི་སྐབས་དེ་ལ་བྲིས་ནས་ཨ་ནི་དེ་མར་ཕབ་རྒྱུ་དེ་འདྲ་ཚོ་རེད། ད་ཁོ་ཞན་ཆ་གཅིག་དེ་ཞབས་འདྲེན་ཞུ་རྒྱུ། རྒྱལ་པོ་ཞབས་འདྲེན་ཞུ་རྒྱུ་ནོར་འཁྲུལ་ཆེན་པོ་བྱུང་རྒྱུ་དེ་ཚོ་ཁོ་ཕལ་ཆེར་ནང་ལ་མ་བཀོད་ན་ཡང་འགྲིག་གི་ཡོད་རེད། དེ་འདི་ག་ལ་དེ་འདྲ་གི་ཡིག་ཆ་ཅིག་རེད། དེ་འདི་ག་ལ་དེ་ལ་ད་ང་ཚོ་གི་དེབ་དང་འབྲེལ་ནས་ནི་དེ་明实录ཟེར་ཡ། མིང་རྒྱལ་རབས་འདི་དེ་ག་ལ་明实录ཟེར་ཡ་དེ་ཅི། ཆིན་རྒྱལ་རབས་འདི་དེ་ག་ལ་ད清实录ཟེར་ཡ་དེ་གལ་ཆེན་པོ་རེད། ད清实录དེ་དཔེ་དེ་ད་འདི་ཡིག་ཆ་འདི་དཔེ་རྒྱ་ཆེན་པོ་རེད། ཤོག་གྲངས་ཁྲི་མང་པོ་ཡོད་རེད། དེ་ཡིན་ན་ཡང་ད་དེའི་ནང་ལོགས་ནས་ད་ལྟ་བོད་རང་སྐྱོང་ལྗོངས་ནས་ག་རེ་བྱས་རེད་ཟེར་ན། ད་འདི་འདྲ་དངོས་བཀོད་ལོ་རྒྱུས་རྒྱ་ཡིག་འབོར་ཆེན་པོ་དེའི་ནང་ལོགས་བོད་དང་འབྲེལ་བ་ཡོད་ཡ་ཚང་མ་མར་ཟུར་དུ་བཀོད་ནས་དེབ་ཅིག་བསྒྲིགས་ཡོད་རེད། དེབ་དེ་ལ་ཤོག་གྲངས་3000འདྲ་བོ་ཅིག་ཡོད་རེད། དེ་འདྲ་དེབ་ཆེན་པོ་ཅིག་དེ་འདི་ལ་ད་清实录ལྟ་བུ་དང་དེ་རེད། དེ་ལ་དངོས་བཀོད་ལོ་རྒྱུས། སྐབས་དེ་ལ་དངོས་སུ་ཡིག་ཐོག་བཀོད་རྒྱུ་གི་ལོ་རྒྱུས་ཀྱི་ཡིག་ཆ་ཟེར། ད་དེ་ལ་ཁོ་སྡོམ་པའི་ཡིག་ཆ། སྐབས་དེ་གི་ཡིག་ཆ་ཡིན་ཟེར། ཨ་ནི་ཁོ་རང་ཚོ་དེ་འདྲ་ངོ་སྤྲོད་ཅིག་ཡོད་རེད་ལ། ལྷན་རྒྱས་རྣམས་ནས་ད་ལྟ་གསན་གཟིགས་གནང་བཞིན་པའི་བརྙན་འཕྲིན་དང་རླུང་འཕྲིན་གྱི་ལས་རིམ་འདི་VOA ཨ་མི་རི་ཀའི་རྒྱང་སྲིང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ཨ་ནི་ཁྲིམས་དང་རང་དབང་གི་ལེ་ཚན་ནང་ལ་ཡ་བོད་ནི་གནའ་སྔ་མོ་ནས་རྒྱ་ནག་གི་མིང་ཞེས་པའི་དཔེ་དེབ་ཀྱི་ལོ་རྒྱུས་ཐོག་ལ་ཡ་སྤེན་ནང་བཅའ་བཞུགས་བོད་དང་རྒྱ་ནག་གི་ལོ་རྒྱུས་ཐོག་ལ་ཉམས་ཞིབ་པ་དང་བོད་དོན་གནད་དོན་དཔྱད་ཞིབ་པ་སངས་རྒྱས་སྐྱབས་ལགས་དང་བཀའ་མོལ་ཞུ་གི་ཡོད། ད་ད་ལྟ་གོང་དུ་ང་རང་གསུངས་པར་ད་ཅིག་གི་ལོ་རྒྱུས་ཀྱི་ཁུངས་དག་དང་དེ་ཙམ་མ་ཟད་པའི་ཅིག་གི་རྒྱལ་རབས་རེད། ལོ་རྒྱུས་རེད། བྱུང་རབས་བྲིས་པའི་སྐབས་ལ་ཡ་དེ་གི་ད་བྱུང་ཁུངས་དེ་ད་ཅིག་གི་གལ་ཆེན་པོ་དང་། དེ་མིན་པའི་སྤྱིར་བཏང་གི་སྤྱིར་བཏང་མ་འོངས་པ་ན་ཡང་ད་གནད་འགག་ཆེན་པོ་སོང་ཙང་དེ་ཚོ་སྤྱིར་བཏང་ཁུངས་བཙན་པོ་དགོས་རེད་ང་རང་གསུངས་པ་དེ་སོང་ཙང་ཅིག་ང་གཉིས་ཀྱིས་མུ་མཐུད་ནས་བཀའ་མོལ་ཞུ་ཡ་ལ་ཡ་ད་ད་ལྟ་ངས་ང་རང་ཚོ་ཡང་བསྐྱར་བཀའ་མོལ་ཞུ་ཡ་དེ་ལ་ཡ་རྒྱ་ནག་གི་གཅིག་གྱུར་ལོ་རྒྱུས་རེད། དེ་མིན་སྤྱིར་བཏང་གི་ཁྲིམས་སྲོལ་གནད་བསྡུས་ཆེན་མོ་རེད། དེ་རྗེས་དེ་མ་ཡིན་པའི་གི་ཅིག་གི་ཡང་བློན་ཆེན་གྱི་ཞུ་ཡིག་གི་ཁྲིམས་སྲོལ་དེ་འདྲ་ཅིག་གི་དེ་འདྲ་མང་པོ་ཞིག་གསལ་ཡོང་གི་འདི་ནང་ལ་ཡ་དེབ་ནང་ལ་ཡ། ད་དེ་ཚོ་སྤྱིར་བཏང་གི་ང་ཚོ་གསན་མཁན་རྣམ་པ་ཚོ་ལ་ཡ་ངོ་སྤྲོད་གནང་རོགས་གནང་ཞུ་ཡ་ཁྱེད་རང་གིས། རེད་ལ། ད་དེ་ཡིག་ཆ་ད་ལྟ་ཁོང་ནས་བཤད་ཡ་གི་ཨ་ནི་གཞུང་འབྲེལ་གྱི་གཞུང་གི་བྲིས་རྒྱུ་གི་ཡིག་ཆ་དེ་ཚོ་ཡིན་ན་ཁོ་ཕྱེད་ཀ་དེ་སྐབས་དེ་ལ་དེ་ཡིན་པ་ཅིག་ཕྱེད་ཀ་དེ་གཞུང་གི་བསམ་བློ་བཏང་ནས་ད་ཁོ་ནང་ལོགས་ལ་ལྷད་རྒྱག་ཡ་ཉེན་ཁ་ཡོད་ཡ་ཅིག་རེད། དེ་ནས་ད་ལྟ་དངོས་བཀོད་ལོ་རྒྱུས་ཟེར་ཡ་འདི་ཡི་ཁོ་དཔེ་དེ་ཡིག་ཆ་གཙང་མ་གཙང་རྐྱང་སྐབས་དེ་གི་ཡིག་ཆ་འདྲ་བོ་ཅིག་ཆགས་ཀྱི་ཡོད་རེད། དེ་ཅིག་ད་དེ་ནས་ད་ལྟ་ཡང་དེ་སྐབས་དེ་ལ་བྲིས་རྒྱུ་གི་ཡིག་ཆ་དེ་འདྲ་རིགས་ཁ་ཤས་ཅིག་ཡོད་རེད། ད་གོང་ནས་ཁྱོད་རང་གིས་གསུང་རྒྱུ་དེ་རེད། ད་ལྟ་གི་གཅིག་གྱུར་ལོ་རྒྱུས་ཟེར་ཡ་འདི་དང་། དེ་ནས་ད་ལྟ་ཁྲིམས་སྲོལ་གནད་བསྡུས་ཟེར་ཡ་དང་། ཨ་ནི་བློན་ཆེན་གྱི་སྙན་ཞུ་ཕྱོགས་བསྡུས་བྱེད་རྒྱུ་དེ་འདྲ་ཡོད་རེད། ད་འདིའི་ནང་ལོགས་ཀྱི་ད་ལྟ་གི་རྒྱལ་ཁབ་གཅིག་གྱུར་གྱི་ལོ་རྒྱུས་ཟེར་ཡ་འདི་ལྟ་བུ་མཚོན་ན། ད་རྒྱ་ནག་ལ་ཁོ་རང་གི་ལུགས་སྲོལ་གཅིག་ཡོད་རེད། དེ་རྒྱལ་རབས་རེ་རེ་ནས་ཨ་ནི་འདི་འདྲ་གི་གཅིག་གྱུར་གཅིག་གྱུར་ཟེར་གི་གཅིག་གྱུར་ཟེར། ད་རྒྱ་ནག་དེ་རྒྱ་མི་རིགས་ཀྱི་ཀླད་པ་ནང་དེ་དཔེ་དེ་ངོ་མ་ནས་ཡོད་ཡ་གཅིག་རེད་འདུག་ད་ཁོ་རང་གི་རྒྱལ་ཁབ་དེ་གཅིག་ཡིན་པ་དཔེ་དེ་གཅིག་གྱུར་ཆེན་པོ་ཡིན་པ་དེ་གཅིག་དེ་ནས་ད་དེ་ཚོ་ད་དེ་ལ་ཁྱད་ཆོས་ག་རེ་ཡོད། ད་ཁོ་རྗེས་ རྒྱལ་ཡོངས་ཀྱི་རྒྱལ་ཁབ་དེ་ལ་འབྲེལ་བ་ཡོད་ཡ་གི་ལོ་རྒྱུས་ཡིག་ཆ་ད་ཚང་མ་ཡིག་ཐོག་བཀོད་ཡོད་རེད། དཔེར་ན་རྫོང་ག་ཚད་ཡོད་ན་རྫོང་དེ་གི་ཆེ་ཆུང་ག་ཚད་ཡོད་ན་ལ་སོགས་པ་དེ་འདྲ་བྱས་ནས་ཨ་ནི་ཡིག་ཚང་ཡིག་ཆ་རིགས་གཅིག་ཡོད་རེད། དེ་ལ་ཨ་ནི་གཅིག་གྱུར་ལོ་རྒྱུས་ཟེར། ད་དེ་མིང་ཁོ་རང་ཚོ་གཅིག་པ་རེད། མིང་སྦྱར་ཡོད་ན་ཆེན་སྦྱར་ན་ཁོ་ཚོ་གཅིག་གྱུར་གཅིག་གྱུར་ཟེར་ཡ་ཐ་སྙད་དེ་བེད་སྤྱོད་བྱེད་ཀྱི་ཡོད་རེད། འོ་དེ་འདྲ་གི་དེབ་དེ་ཆགས་ཡོད་རེད། དེ་ནས་ད་ལྟ་གི་ཁྲིམས་སྲོལ་གནད་བསྡུས་ཟེར་ཡ་གི་ཡིག་ཆ་དེ་ལྟ་བུ་མཚོན་ན། ད་དེ་གཙོ་བོ་དེ་ཁོ་རང་ཚོ་གི་ལོ་རྒྱུས་སྐབས་དེ་ལ་ཨ་ནི་དེ་རེད། སྐབས་དེ་ལ་བྲིས་རྒྱུའི་ཡིག་ཆ་ཡིན་པ་གང་ཞིག་ལ་ཨ་ནི་ཁོ་རང་ཚོ་དེའི་ནང་ལོགས་ཀྱི་བརྗོད་བྱ་གཙོ་བོ་དེ་ད་སྐབས་དེ་གི་གཞུང་གི་སྒྲིག་གཞི། ལམ་ལུགས་འགྲོ་སྟངས། ཨ་ནི་ས་ཆ་རེ་རེ་གི་ས་ཁུལ་རེ་རེ་གི་གནས་ཚུལ་ལ་སོགས་པ་དེ་འདྲ་བཀོད་རྒྱུ་གི་དེ་འདྲ་གི་ཡིག་ཆ་རེད། དེ་ལ་དཔེར་ན་ད་ཁོ་སྐད་གྲགས་ཅན་གི་དེ་འདྲ་གི་དེབ་ཁ་ཤས་ཅིག་ཡོད་རེད། དཔེར་ན་ཐང་རྒྱལ་རབས་སྐོར་གི། ཡོན་རྒྱལ་རབས་སྐོར། མིང་རྒྱལ་རབས་སྐོར་གི། ཆིང་རྒྱལ་རབས་སྐོར་གི་དེ་ཡིག་ཆ་ཁོ་ཚོ་མཚན་མིང་དེ་ཚོ་གཅིག་པ་རེད། ཚང་མ་ལ་ཁྲིམས་སྲོལ་གནད་བསྡུས། ཁྲིམས་སྲོལ་གནད་བསྡུས་ཟེར་དེ་གོ་ཡོད་རེད། དེ་འདི་ག་ལ། དེ་ཚོ་ད་རྗེས་མ་རིམ་བཞིན་དུ་ང་ཚོ་དེབ་འདིའི་ནང་ལོགས་ནས་ཨ་ནི་ལུང་འདྲེན་བྱེད་ཡོང་དུས་སྒང་ལ་ཕལ་ཆེར་ཤེས་ཀྱི་རེད་ཟེར་ནས། ད་དེ་ནས་བློན་ཆེན་ནང་གི་ཉན་ཐུབ་པའི་ད་རྒྱ་ནག་འདི་རྒྱལ་རབས་སྒང་ནས་ཅིག་ཁོ་རང་ཚོ་ཡིག་ཐོག་ལ་བཀོད་ཡ་དེ་དཔེ་དོ་སྣང་བྱེད་མཁན་དེ་འདྲ་ཡིན་དུས་སྒང་ལ། ས་གནས་ཀྱི་བློན་ཆེན་དེ་ཚོ་གི་ད་ཡར་གོང་མ་རྫོང་ལ་ས་གནས་ནས་འདི་འདྲ་བྱུང་སོང་། ས་གནས་ནས་འདི་འདྲ་དཀའ་ངལ་འཕྲད་སོང་། འདི་བྱུང་སོང་། ག་བྱུང་སོང་། ད་མང་པོ་ཅིག་ཡར་སྙན་ཞུ་ཕུལ་ཡོད་རེད་བ། ད་སྙན་ཞུ་དེ་ཚོ་ཡར་རྒྱ་ནག་གི་ད་མན་ཇུ་རྒྱལ་རབས་ལྟ་བུ་མཚོན་ན་ལམ་ལུགས་ག་འདྲ་ཅིག་རེད་ཟེར་ན། ས་གནས་ནས་སྙན་ཞུ་ཡར་ཅིག་འབྱོར་བ་ཡིན་ན། ཨ་ནི་རྒྱལ་པོ་གི་སྐད་དེ་སྙན་ཞུ་དེ་ཆ་ཚང་ཀློག་པ་ཡིན་ན་ཡིན་གཅིག་མིན་གཉིས་དེ་ལ་དམར་མཆན་ཅིག་བཀོད་དགོས་རེད། ཚོན་ཁྲ་དམར་པོའི་རྟགས་ཅིག་བཀོད་དགོས་རེད། གོང་ལ་ཡིག་ཆ་འདི་ངས་ཀློག་པ་ཡིན། ཨ་ནི་གལ་ཏེ་རྒྱལ་པོ་ལ་ཡང་ཡང་བཀའ་གནང་ཡ་ཡོད་ན་དེ་ལ་མཆན་བཀོད་དགོས། དེ་འདྲའི་གི་ལ་དེ་འདྲ་གི་སྐབས་དེའི་གི་ས་གནས་གི་གནས་ཚུལ་བཀོད་རྒྱུ་གི་སྙན་ཞུ་དེ་ཚོ་ཚང་མ་ཡང་ཁོ་རང་ཚོ་ཕྱོགས་སྒྲིག་བྱས་ནས་དེབ་མང་པོ་བཟོས་ཡོད། ད་དེ་ཚོ་གལ་ཆེན་པོ་ཆགས་པ་རེད། དཔེར་ན། སྐབས་དེ་ལ་བོད་ན་ག་རེ་བྱས་ཡོད་ན། ཁོ་བོད་ལ་བསྡད་མཁན་གི་བོད་སྡོད་བློན་ཆེན་ནས་བོད་སྡོད་ཨམ་བན་ཟེར་ཡ་ཁོ་རང་ཚོ་གི་ཡར་ཕར་ཕུལ་རྒྱུ་སྙན་ཞུ་གནང་མིན་ན། ཨ་ནི་ག་རེ་བྱས་ཡོད་ན་བོད་ན་གནས་ཚུལ་ག་རེ་བྱུང་ན་ཤེས་གི་རེད་བ། དེ་ནས་འདི་ག་ལ་དེ་ཚོ་མཉམ་དུ་ཕྱོགས་སྒྲིག་བྱེད་རྒྱུ་གི་དེབ་དེ་ལ་ད་བློན་ཆེན་གྱིས་ཕུལ་རྒྱུ་གི་སྙན་ཞུ་གི་ཡིག་ཆ་རེད། ད་ཡིག་ཆ་འདི་ཚོ་སྐབས་དེ་ལ་དངོས་སུ་བྲིས་རྒྱུ་དེ་ནས་སུ་གཅིག་གིས་ལག་པ་འཆང་ཡོད་པ་མ་རེད། ད་ཁོ་ཉར་བཞག་པ་རེད་བ། ཡིག་ཆ་ངོ་མ་དེ་འདྲ་རེད། དེ་ནས་འདི་ག་ལ་འདི་འདྲ་གི་ད་ཁོང་ནས་ངོ་སྤྲོད་བྱེད་རྒྱུ་ཡིག་ཆ་འདི་ཚོ་ང་ཚོ་གི་དེབ་འདིའི་ནང་ངོ་སྤྲོད་བྱེད་བཞིན་པའི་དེབ་འདི་ནི་ཡང་སེ་ཡང་སེ་སླེབས་ཡོང་གི་རེད། བྱས་ཙང་ངས་དེའི་གྲས་གལ་ཆེན་པོ་འདྲ་ཆགས་ཡོད་ཞུ་ཡིན། ད་དེ་ནས་ད་ལྟ་ཅིག་གི་ད་ལྟ་ད་དེབ་དེ་ཅིག་དང་གི་མ་རིམ་པས་རིམ་པས་ཅིག་ཀློག་པའི་སྐབས་ལ་ཡ། ཅིག་དེབ་དེ་ནང་ལ་མང་པོ་ཅིག་གི་ད་རྒྱ་ནག་གི་དཔེ་ཚོགས་མང་པོ་ཅིག་གི་མིང་ཐོན་ཡོང་འདུག་བ་ལོ། ད་དཔེ་ཚོགས་དེ་ཚོ་ག་རེ་ཡིན་མིན་ཅིག་དང་གི་ད་ཅིག་ངོ་སྤྲོད་ཅིག་གནང་དང་ལོ། རེད་ལ། ད་དཔེ་འདིའི་ནང་ལོགས་ནས་མང་པོ་ཅིག་ཐོན་ཡོང་གི་རེད། ག་རེ་ཟེར་ན། ཁོ་རང་གི་དེབ་ཀྱི་ལོ་རྒྱུས་འབྲི་སྟངས་དང་ལོ་རྒྱུས་ཉམས་ཞིབ་པ་ཅིག་ལ་ཡིན་གཅིག་མིན་གཉིས་ཆ་རྐྱེན་ཅིག་ཚང་དགོས་ཡ་དེ། ཁོ་རང་གི་ཡིག་ཆ་ཅིག་བེད་སྤྱོད་བྱས་ཡིན་ན། ཡིག་ཆ་དེ་གི་པར་རྒྱག་ས་དེ་ག་བ་རེད། པར་གཞི་དེ་ག་བ་ནས་རེད། ཨ་ཁོ་འདྲ་མི་འདྲ་པར་སྐྲུན་བྱེད་ཀྱི་ཡོད་རེད་བ། ད་པར་སྐྲུན་བྱེད་མཁན་ཁོ་རང་ཁུངས་དག་མ་ཅིག་དགོས་རེད་བ། མ་གཏོགས་མི་སྒེར་གཅིག་གིས་པར་སྐྲུན་བྱེད་རྒྱུ་དེ་ད་ལྟ་ལོ་རྒྱུས་ཉམས་ཞིབ་པ་དེ་ཚོ་གིས་ཁོ་ཚད་གཞི་འཛིན་གི་མ་རེད། ཁོ་ཟུར་ལྟ་བྱས་ན་འགྲིག་གི་ཡོད་རེད། དེ་འདྲ་གི་དེབ་ཅིག་འདུག་ད་དེ་ན་དེ་འདྲ་ཅིག་བཤད་འདུག་དེ་ག་འདྲ་ཡིན་ན་ཟེར་ཡ་མ་གཏོགས། ད་དངོས་གནས་གི་ཅིག་གཞུང་དང་འབྲེལ་བ་ཡོད་ཡ་གི་ཚད་གཞི་ཚད་ལྡན་ཅིག་ལ་ཟིན་དགོས་ཡིན་ན། ཁོ་རང་ལོ་རྒྱུས་བྲིས་མཁན། ལོ་རྒྱུས་པར་སྐྲུན་བྱེད་མཁན། པར་སྐྲུན་བྱེད་ས་གི་པར་གཞི་དེ་ཚོ་ཧང་སང་ཡ་གལ་ཆེན་པོ་ཆགས་པ་རེད། བྱས་ཙང་ད་ལྟ་གི་ང་ཚོ་དེབ་འདིའི་ནང་ལོགས་ལ་ད་ལུང་འདྲེན་མང་པོ་བྱས་ཡོད་ཡ་གི་དཔེ་མཚོན་སྐད་གྲགས་ཆེ་ཤོས་དེ་ཨ་ནི་འདི་མཛོད་ཆེན་བཞི་ལྡན་མ་ཟེར་ཡ་དེབ་དེ་རེད། དེ་ལྟ་བུ་མཚོན་ན་མཛོད་ཆེན་བཞི་ལྡན་མ་ཟེར་ཡ་འདི་ཁོ་ནང་ལོགས་ལ་སྡེ་ཚན་རིགས་བཞི་ཡོད་རེད། དེ་འདྲ་འདི་དཔེ་མཚོན་ཅིག་རེད། ད་དཔེ་ཆ་འདི་སྒྲིག་ཡ་ལ་ངོ་མ་ནས་ཡོད་ཡ་ཅིག་མ་རེད། དཔེ་མཚོན་འདི་ལྟ་བུ་མཚོན་ན། ཁོ་མན་ཇུ་གི་ཆན་ལུང་གོང་མ་གི་ཨ་ནི་ཁོ་བཀའ་ཕབ་ནས་ད་གཞུང་འབྲེལ་གྱི་སྒང་ནས་ཨ་ནི་སྐབས་དེ་ལ་པར་སྐྲུན་བྱས་ནས་ཀྱི་དེབ་ཚད་གཞི་འཛིན་མཁན་ཚང་མ་ཁས་ལེན་ཡ་དང་ཨ་ནི་རྩོད་གཞི་མེད་པ་དང་གཞན་ཡང་མན་ཇུ་གཞུང་གི་ལྟ་བ་གཞུང་འབྲེལ་གྱི་ངོས་ནས་ལྟ་བ་ངོས་ལེན་བྱེད་ཀྱི་ཡོད་ཡ་གི་དེབ་ལོ་རྒྱུས། རྒྱ་བོད། བརྩམས་སྒྲུང་། སྙན་ངག་སྨན་གྱི་རིགས་ཅིག་ཆོས་ལུགས་ཀྱི་རིགས་ག་རེ་ཡིན་ན། ད་ཆོས་ལུགས་ཀྱི་གཙོ་བོ་དུ་རྒྱ་མི་གི་ཏའོ་ཟེར་ཡ་དེ། དེ་ཚོ་ཚང་མ་ཁོ་ཕྱོགས་སྒྲིག་བྱས་ནས་ད་དཔེ་མཚོན་ཅིག་བཟོས་ཡོད། ད་དཔེར་ན་མཛོད་ཆེན་བཞི་ལྡན་མ་ལྟ་བུ་མཚོན་ན་ཁོའི་ནང་ལོགས་ལ་དེབ་མ་འདྲ་ཡ་6700་ཡོད། དེབ་6700། ད་དཔེ་དེ་ཆན་ལུང་གི་དུས་སྐབས་བར་དུ་ཡོད་རྒྱུ་གི་ལོ་རྒྱུས་སྒང་གི་དེབ་ཚང་མ་སྡེ་ཚན་སོ་སོ་ཡིན་ནས་སྡེ་ཚན་བཞི་རེ་ཡིན་ནས་ད་ཁོ་ནང་ལོགས་ལ་ཆ་ཚང་བསྒྲིགས། ཨ་ནི་དེ་པར་སྐྲུན་བྱས་བཞག་དེ། ད་སྐབས་དེ་ལ་པར་སྐྲུན་བྱེད་རྒྱུ། ད་འདིའི་ནང་ལོགས་ལ་ཨ་ནི་ལོ་རྒྱུས་དང་འབྲེལ་བ་དེ་འདྲ་མང་པོ་ཡོད་ཙང་ཨ་ནི་ཁོ་འདི་ཡིག་ཆ་ངོ་སྤྲོད་བྱས། ཨ་ནི་རྗེས་མ་ཡང་ཁོ་རང་གི་ལུང་འདྲེན་བྱེད་དུས་སྒང་ལ་དེ་དེབ་དེ་ཡོང་ས་གི་ཁུངས་དེ་དཔེ་ཚོགས་ག་བ་ཡིན་ན་ཡང་དེ་ངོ་སྤྲོད་བྱེད་ཀྱི་ཡོད། ད་དེ་གནད་དོན་གཅིག་རེད། ད་དེ་ནས་དཔེ་ཚོགས་གཉིས་པ་དེ་མན་ཇུ་ཆན་ལུང་གི་སྐབས་སུ་ཨ་ནི་ཆན་ལུང་གི་སྐབས་སུ་ཡོད་ཡ་གི་ད་ལོ་རྒྱུས་སྒང་ལ་རྒྱ་ཡིག་གི་དེབ་ཡོད་ཡ་ཚང་མ་ཕྱོགས་སྒྲིག་ཅིག་བྱས་ཡ་རེད། ཕྱོགས་སྒྲིག་ཅིག་བྱས་ནས་ཨ་ནི་ད་ད་ལྟ་གི་མཛོད་ཆེན་བཞི་ལྡན་མ་ཟེར་གི་དཔེ་ཚོགས་འདི་ཟེར། ཡིན་ན་ཡང་ད་ཆན་ལུང་འདི་གཟིགས་ཚར་ནས་ཡང་དེབ་མང་པོ་ཅིག་བྲིས་ཡོད་རེད་བ། ཡང་དེབ་མང་པོ་བྱུང་ཡོད་རེད་བ། དེ་ཚོ་ཚང་མ་ད་མཛོད་ཆེན་བཞི་ལྡན་མ་ཟེར་འདི་ནང་ལ་ཚུད་ཡོད་མ་རེད། དེ་འདི་ལ་ཡང་དེའི་རྗེས་ནས་ད་ག་རེ་ཟེར། དུས་རབས་ལོ་རབས་དུས་རབས་20ཐམ་པ་གི་ད་སྤྱི་ལོ་1920ཐམ་པ་དེའི་བར་ནས་ཡང་རྒྱ་མི་གི་སྐབས་དེ་ལ་ཡོད་པའི་མཁས་པ་ཚང་མ་རུག་རུག་བྱས་ནས་ཡང་ཁོ་རང་ཚོ་ད་ལྟ་མཛོད་ཆེན་བཞི་ལྡན་མ་གི་དཔེ་ཚོགས་དེའི་ནང་ལ་མེད་ཡ་གི་དེབ་ཚང་མ་ཡང་ཁོ་ཚོ་ཡ་ཕྱོགས་སྒྲིག་བྱས་ནས་ཡང་དཔེ་ཚོགས་ཅིག་བཟོས་ཡ་རེད། ད་དཔེ་ཚོགས་དེའི་ནང་ལྟ་བུ་མཚོན་ན་ཁོ་དེབ་མ་འདྲ་ཡ་2000ཐམ་པ་ཡོད་རྒྱུ། དེ་འདྲ་རེད། ད་དཔེ་ཚོགས་འདི་ངོ་མ་པར་སྐྲུན་བྱས་ཡ་རེད། དེའི་རྗེས་ནས་སྤྱི་ལོ་1997ཟླ་བ་12ནང་ལོགས་ལ་ཨ་ནི་པེ་ཅིན་ནས་ཡང་བསྐྱར་པར་བརྒྱབ་ཡོད། ད་པེ་ཅིན་ནས་པར་བརྒྱབ་པ་ཙམ་གྱིས་དེབ་འདི་དཔེ་ཚོགས་འདིའི་ནང་གི་བརྗོད་བྱ་དེ་ཚོ་རྒྱ་ནག་གཞུང་གིས་ཁས་ལེན་བྱེད་ཀྱི་ཡོད་ཡ་དེ་ཁོ་རང་ཚོ་ལྟ་བ་དང་མཐུན་གྱི་ཡོད་ཡ་དེ་གཅིག་ཆགས་ཀྱི་ཡོད་དེ་རེད། དེ་ནི་ད། འདི་ལ་ཨ་ནི་ཁོ་རང་ཚོ་གི་ད་རྗེས་ནས་ག་རེ་ཟེར་དགོས་རེད། མཛོད་ཆེན་བཞི་ལྡན་མ་རྗེས་སུ་ད་སྒྲིག་རྒྱུ་དེ་ཆགས་ཀྱི་ཡོད། ད་གཞན་དག་གི་དཔེ་ཚོགས་གཅིག་དེ་ད་ཡང་མཛོད་ཆེན་བཞི་ལྡན་མ་ནང་མ་བཀོད་ཡ་དེ་འདྲ་གི་དེབ་རིགས་གཅིག་ཡོད་རེད། དེ་ག་རེ་ཅིག་མ་བཀོད་རེད་ཟེར་ན། སྐབས་དེ་ལ་གཞུང་འབྲེལ་གྱི་ངོས་ནས་ངོས་ལེན་བྱས་མ་བྱས་ཀྱི་ཅིག་མན་ཇུ་གི་ལྟ་བ་དང་མཐུན་མ་མཐུན་ལ་སོགས་པ་དེ་འདྲ་གི་ཁྱད་པར་བྱས་ནས་མ་བསྡུས་ཡ་དེབ་ཅིག་ཡོད། ཡང་དེ་ཚོ་ཡང་རྗེས་ནས་ཕྱོགས་སྒྲིག་བྱས་ནས་ཡར་རུབ་རུབ་བྱས་ནས་ཨ་ནི་པར་སྐྲུན་བྱེད་རྒྱུ་དེ་འདྲ་གི་ད་དཔེ་ཚོགས་སྐད་གྲགས་ཅན་དེ་དེ་འདྲ་གི་དེབ་དཔེ་ཚོགས་གསུམ་འདྲ་བོ་ཅིག་ཆགས་ཀྱི་ཡོད་རེད་ལ། ད་སངས་རྒྱས་རྒྱལ་ལགས། ད་ལྟ་དྲི་བ་མཐའ་མ་ཞིག་ཞུ་ཡ་དེ་ལ་ཡ། ད་ད་ལྟ་གང་ཚོད་གོང་དུ་ང་རང་ཚོ་གིས་ངོ་སྤྲོད་གནང་བ་རེད། ཡིག་ཆ་དེ་ཚོ། ཡིག་ཆ་དེ་ཚོ་གི་ད་ཅིག་གི་ཁྱད་ཆོས་རེད། ནུས་པ་རེད། དེ་ཚོ་ལ་ཅིག་གི་དེ་ཚོ་ཤུགས་རྐྱེན་ག་རེ་རེད་བརྗོད་ཡོད་ལགས། རེད་ལ། ད་ད་རེས་ཀྱི་ཡིག་ཚང་འདིའི་ནང་ལོགས་ལ་ད་ལྟ་གོང་ནས་ངོ་སྤྲོད་བྱེད་རྒྱུ་གི་ད་ཤོག་གུ་གི་པར་སྐྲུན་བྱེད་རྒྱུ་གི་དེབ་དང་དཔེ་ཚོགས་དེ་ཚོ་ངོ་སྤྲོད་བྱས་ཚར་རེད། དེ་མཉམ་དུ་ད་ལྟ་ཡང་ད་ང་ཚོ་དུས་རབས་དང་མཐུན་པ་ད་ཡར་རྒྱས་འགྲོ་ནས་ཨ་ནི་ཡང་དེབ་ཁ་ཤས་ཅིག་ཤོག་གུ་སྒང་ལ་ཁྱོད་རང་ལྟ་མ་ཐུབ་ན་ཡང་དྲ་རྒྱ་སྒང་ནས་ལྟ་ཐུབ་ཡ་འདུག་བ། ད་ལྟ་ཌེ་ཊ་བེ་སི་ཟེར་ནས་རེད། དེ་འདྲ་གི་ད་ཅིག་དྲ་རྒྱ་སྒང་ནས་ལྟ་ཡ་དེ་འདྲ་ཡོད་རེད། དེ་འདི་སྒང་ལ་ད་ལྟ་དེབ་འདི་གི་མ་བརྗོད་བྱ་ལུང་འདྲེན་བྱས་ཚར་བའི་ཡིག་ཚང་ཁ་ཤས་ཅིག་ཡང་དེ་འདྲ་གི་ད་དཔེ་མཛོད་ལབ་གི་འདུག་དཔེ་ཆ་གི་མཛོད་དེ་འདྲ་ཡང་ཁ་ཤས་ཅིག་བེད་སྤྱོད་དེ། དེའི་ནང་ལོགས་ནས་ད་རྒྱ་ནག་གི་གཞིས་རྩེ་གནའ་དཔེ་དེབ་མཛོད་ཟེར་ཡ་དང་། ད་ག་ནང་བཞིན་ད་ལྟ་ཏོ་ཤིག་ཟེར་ཡ་ཅིག་ཡོད་རེད། ད་དེ་དཔེ་ཤམ་ཤན་ཟེར་ཡ་དེ་དོན་གཅིག་དེ་རེད། དེ་འདྲ་གི་ཡིག་ཚང་ཁ་ཤས་ཅིག་ཡོད་རེད། ད་གང་ལྟར་ཀྱང་དེབ་འདིའི་ནང་ལོགས་ལ་བེད་སྤྱོད་བྱེད་ཡ་ཡིག་ཚང་གི་ཁུངས་དེ་ཕུན་སུམ་ཚོགས་པ་ཡིན་པ་དང་། ཨ་ནི་ཁུངས་དེའི་ཐུག་ས་དེ་ཡང་ཅིག་རྩོད་པ་མེད་པ། རྩོད་གཞི་མེད་པ། ཡང་དག་པ་ཡིན་པ། ཨ་ནི་ཚང་མ་ཁས་ལེན་པ། འོ་དེ་འདྲ་གི་ཡིག་ཚང་རེད། ད་ཡིག་ཚང་འདི་ཚོ་ད་འདི་འདྲ་མང་པོ་ཅིག་ཡོད་ན། འདི་ཚོ་ལ་ད་ཁྱད་ཆོས་ཟེར་ན་འདྲ། ད་ཁོ་རང་གི་ནུས་པ་ཟེར་ན་འདྲ། དེ་ག་རེ་ཡོད་རེད་ཟེར་དེ་བྱེད་དུས་སྒང་ལ་ད་དེ་དེ་རེད། ཕྱོགས་གཅིག་ནས་ཁོ་རྒྱ་ནག་གི་ཡིག་ཆ། རྒྱ་གི་ཡིག་ཆ་ཡིན་དུས་སྒང་ཨ་ནི་དེ་ཁ་ཚང་ཁ་ཤས་ཅིག་ཨ་ནི་རྒྱ་ནག་1949གི་རྗེས་ནས་ཡང་བསྐྱར་པར་སྐྲུན་བྱས་ཡོད་ཡ། ཨ་ནི་ཡིག་ཚང་འདི་ཚོ་ཚང་མ་རྒྱ་ནག་གི་ཁ་ཚང་དེ་རིང་གི་རྒྱ་ནག་གི་དཔེ་མཛོད་ཁང་ཚང་མ་ནང་ལ་ཡོད་ཡ། ཡང་ན་འཛམ་གླིང་གི་དཔེ་མཛོད་མང་ཆེ་བ་ནང་ལ་ཡོད་ཡ་དེ་འདྲ་རེད། དེ་འདྲ་ཡིན་དུས་སྒང་ལ་ད་འདི་གི་དེབ་འདི་ཚོ་གི་ནང་ལོགས་ནས་དངོས་གནས་དྲང་གནས་ཀྱི་སྐབས་དེ་ལ་མན་ཇུ་ཡིན་ན་འདྲ། མིང་རྒྱལ་རབས་ཡིན་ན་འདྲ། རྒྱལ་རབས་དེའི་གི་དངོས་གནས་དྲང་གནས་ཀྱི་ལྟ་བ་ག་རེ་ཡིན་པ་དེ་གསལ་བོ་མཚོན་ཐུབ་ཀྱི་ཡོད་ཡ། ཐུབ་ཀྱི་ཡོད་རེད། ད་དེབ་དེ་ཚོའི་བརྗོད་བྱ་ནང་ལོགས་ཀྱི་ལངས་ཕྱོགས་དེ་གི་སྐབས་དེའི་གི་དང་། ཡང་ན་ད་རྒྱ་ནག་ཁ་ཚང་དེར་གི་ཆའི་ན་གི་བསམ་བློ་ག་རེ་ཡིན་ན། ལངས་ཕྱོགས་ག་རེ་ཡིན་ན་དེ་གསལ་བོ་མཚོན་དགོས་པ་དེ་ཁོ་ཁྱད་ཆོས་གཅིག་ཆགས་པ་རེད། གཅིག་གཉིས་པ་དེ་ད་རྒྱ་ནག་ཟེར་འདི་ངས་གོང་ནས་བཤད་ནང་བཞིན་ཁོ་དཔེ་དེ་སྲོལ་རྒྱུན་སྒང་ནས་ཅིག་ཡིག་ཆ་བེད་སྤྱོད་བྱེད་ཡ་དང་། དེ་ལོ་རྒྱུས་བྲིས་ཡ་དེ་ལ་ཧང་སང་ཡ་དོན་དག་ཡོད་རྒྱུ་དེ་འདྲ་ཅིག་ཅིག་ཨ་ནི་ཁོ་རང་གི་ལོ་རྒྱུས་དེ་འདྲ་ཡུན་རིང་པོ་ཡིན་པ་གང་ཞིག་ལ། ཁོ་རང་ཚོ་ལོ་རྒྱུས་སྒང་ནས་ལོ་རྒྱུས་འབྲི་མཁན་གྱི་ཆེད་ལས་མཁས་པ་ཡོད། ཆེད་ལས་མཁས་པ་དེ་ཚོ་ཧང་སང་ཡ་གི་ལྷག་བསམ་རྣམ་དག་ད་དེ་རྒྱ་ནག་གི་འདི་ནང་ལ་ཁོ་ལུང་འདྲེན་བྱས་ཡོད། དཔེ་སྟོན་ཡ་བྱས་ཡོད། ངོ་མ་གཅིག་ལ་ཨ་ནི་པཱ་ལགས་དེ་ལོ་རྒྱུས་འབྲི་མཁན་རེད། རྒྱལ་པོ་སྐད་བཏང་ཡར་ཤོག་ ཨ་ནི་དོན་རྐྱེན་ཅིག་བྱུང་བ་རེད། དེ་ངོ་མ་དེ་མ་ཡིན་པའི་རྫུན་མ་འདི་འདྲ་བྲིས་རོགས་གནང་ཟེར། པཱ་ལགས་ང་བྲིས་གི་མིན་ལབ། ཨ་ནི་ཁོ་སྐད་གཏུབ་བྱ། དེ་ནས་ཁོ་བུ་ཆེ་བ་དེ་ཡར་སྐད་བཏང་། ཁྱོད་རང་གིས་འདི་བཟོ་བཅོས་རྒྱག་དེ། ང་བཟོ་བཅོས་རྒྱག་གི་མིན་ཟེར། བུ་ཆེ་བ་དེ་སྐད་གཏུབ་བྱ། དེ་ནས་བུ་ཆུང་བ་དེ་ཡར་སྐད་བཏང་། དེ་བཟོ་བཅོས་རྒྱག་རོགས་འདི་དེ་འདྲ་མ་རེད་ཟེར། ངས་སྐྱག་རྫུན་ལབ་ཐུབ་མ་རེད་ནས་སྐད་གཏུབ་བྱ། དེ་ནས་ད་ཁོ་རང་གི་ལས་རོགས་དེ་ཚོ་ལ་གྲ་སྒྲིག་བྱས་ནས་དཔེ་དེ་སྐད་གཏུབ་ཡ་གྲ་སྒྲིག་བྱས་ནས་ཡོང་། ད་དེ་དཔེ་དེ་ཁོ་ཚོ་སྒྲུང་གི་ནང་སྐད་གྲགས་ཞིག་ཡོད་ད། ངོ་མ་གི་1949་ལོ་སྔོན་གི་རྒྱ་ནག་གི་ལོ་རྒྱུས་མ་དེ་ཚོ་ལ་ལོ་རྒྱུས་བྲིས་མཁན་དེ་ཚོ་ལ་ཁོ་ཚོ་ཁོ་རང་ཚོ་གི་ལངས་ཕྱོགས་དང་ཁོ་རང་ཚོ་གི་ཀུན་སྤྱོད་དེ་ཧང་སང་ཡ་གི་ལོ་རྒྱུས་ངས་བྲིས། དངོས་ཡོད་གནས་ཚུལ་བྲིས་དགོས་ཡ་གི་ལྟ་བ་དེ་ཧང་སང་ཡ་གི་ཤུགས་ཆེན་པོ་ཡོད་རེད། དེ་འདྲའི་འདི་གང་ལ། ད་གོང་གི་ཡིག་ཆ་དེ་ཚོ་ཡིད་ཆེས་བྱེད་ཆོག་ཡ་གི་ཡང་དེ་གི་བརྒྱ་ཆ་དེ་ཡང་དཔེ་དེ་མཐོན་པོ་ཡིན་པ་དེ་རེད། དེ་ནས་ད་ལྟ་ཡིན་ན་ཡང་རྒྱ་ནག་གཞུང་རྒྱ་ནག་དམར་ཤོག་གཞུང་གིས་དཔེར་ན་ཉི་ཧོང་དང་ཡང་ན་ཅིག་ཧྥི་ལི་པིན་ལ་སོགས་པ་རྒྱལ་ཁབ་གཞན་དག་མཉམ་དུ་ས་ཆ་རྩོད་པ་བྱེད་དུས་སྒང་ལ། ཨ་ནི་ད་ལྟ་ང་ཚོ་གོང་ནས་ལུང་འདྲེན་བྱེད་ཡ་ཡིག་ཆ་འདི་ཚོ་མང་པོ་ཅིག་ལུང་འདྲེན་བྱེད་ཀྱི་ཡོད། དེ་འདི་ག་ལ་ཁོ་རང་རྒྱ་ནག་དམར་ཤོག་གཞུང་གི་ངོས་ནས་ཡིག་ཆ་དེ་ཚོ་ཚད་ལྡན་ཡིན་པ་ཁོ་རང་རང་བཞིན་གྱིས་ཁས་ལེན་གྱི་ཡོད་རེད་བ། ད་དཀའ་ངལ་དེ་ག་རེ་ཆགས་ཀྱི་ཡོད་རེད་ན། བོད་པ་གི་སྐོར་བཤད་དུས་སྒང་ལ་ཁོ་རང་ཚོ་དེ་ནང་ལ་ག་རེ་བཤད་ཡོད་ན་དེ་སྦས་གསང་བྱས་ཁོ་ཚོ་བཤད་དགོས་པ་མ་རེད། ད་ཁོ་ཚོ་ཕན་པ་ཁོ་ཚོ་གནོད་པ་དངོས་ཡོད་གནས་ཚུལ་ཡིན་ན་ཁོ་ཚོ་སྦས་བཞག་ཡོད་དེ་ཅིག་ཆགས་ཀྱི་ཡོད། དེ་ནས་ད་ལྟ་གི་ད་ཡིག་ཆ་འདི་ཚོ་ངས་གོང་ནས་བཤད་ཡ་ནང་བཞིན། ཨ་ནི་ཡང་བསྐྱར་བྱས་ནས་པར་སྐྲུན་བྱས་ཚར་རེད། འཛམ་གླིང་གི་དཔེ་མཛོད་མང་པོ་ནང་ཉར་ཡོད་རེད། དེ་འདི་ག་ལ་ཡིག་ཆ་འདི་ཚོ་ཨ་ནི་བཟོ་བཅོས་རྒྱག་ཡ། དེ་གོ་སྐབས་དེ་རྩ་བ་ནས་ཡོད་མ་རེད། ད་ཡིག་ཆ་ངོ་མ་ཁོ་རང་ཉར་བཞག་འདི་ག་ལ། དེ་འདི་ག་ལ་ད་ང་ཚོ་གི་དཔེ་དེ་ཡིག་ཆ་དེ་ཁུངས་གཏུགས་བྱེད་ཡ་དང་སུ་གཅིག་ཡིན་ན་དཔེ་མཛོད་ནང་སོང་ནས་ཡིག་ཆ་དེ་བཙལ་ནས་བདེན་པ་རེད་མ་རེད། ཁོ་རང་གི་དཔེར་ན་སྐུ་ཞབས་ལི་ཧན་ཁྲིན་གྱི་བྲིས་རྒྱུ་དེབ་འདི་ཡང་དག་རེད་མ་རེད། དེ་ཚོ་ཡིག་ཆ་དེ་ཚོ་ཁུངས་གཅིག་གཅིག་གཅིག་མ་གཏུགས་ཐུབ་ཡ་གི་དེ་འདྲ་གི་ཁྱད་ཆོས་ཡོད་རེད། དེ་འདི་སྒང་ལ་དེ་ད་ལོ་རྒྱུས་རྫུན་མ་བཟོ་ཐུབ་ཡ་གི་དེ་གོ་སྐབས་ཡོད་མ་རེད་ཞེས། དེ་ད་མཐའ་མཇུག་དེ། ད་རྒྱ་ནག་གཞུང་གི་དམར་ཤོག་གཞུང་གིས་བོད་ཀྱི་ལོ་རྒྱུས་སྐོར་བཤད་དུས་སྒང་ལ་བོད་ཀྱི་གནས་བབ་དང་རྒྱ་བོད་གཉིས་ཀྱི་འབྲེལ་བ། བོད་རྒྱ་གཉིས་ཀྱི་འབྲེལ་བ་དེ་བཤད་དུས་སྒང་ལ། ད་རྒྱ་ནག་ནང་ལོགས་ནས་འགྲེམས་སྟོན་ཁང་དང་དེ་ཚོ་ནས་ཅིག་ཐང་ཀ་ཅིག་བསྟན་ཡ་དང་ཡང་ན་ཡིག་ཆ་པར་གྱི་རྙིང་པ་ཅིག་བསྟན། དེ་སུ་གཅིག་གིས་ཉམས་ཞིབ་བྱེད་ཐུབ་ཀྱི་ཡོད་མ་རེད། ད་ཐག་རིང་པོ་ནས་བཞག་མི་སུ་གཅིག་གིས་ལག་པ་འཆང་མ་ཐུབ་ཡ་ཅིག་དེ་ངོ་མ་ཡིན་རྫུན་མ་ཡིན་ཁྱོན་ནས་བརྟག་དཔྱད་བྱེད་ཐུབ་ཀྱི་ཡོད་མ་རེད། ཁོ་རང་ཚོ་གི་ཡིན་ལབ་ན་ཡིན། མིན་ཟེར་ན་མིན་འདྲ་བོ་ཅིག་ཆགས་འདུག་དེ་ལ་ཨ་ནི་ད་རྩོམ་པ་པོ་ཁོ་རང་གིས་དཔེ་ཅིག་བཟོས་པ་རེད་ད། དེ་ག་རེ་ཟེར། རྒྱ་ནག་གི་ཧྲིན་ཀྲིན་ཟེར་ཡ་སི་ཊི་དེ་ཚོ་སོང་ན་ད་ཅ་ལག་རྫུན་མ་ག་རེ་ཡིན་ན་བཟོ་ཐུབ་ཀྱི་ཡོད་རེད། སུའི་སི་ལན་གི་སུའི་སི་གི་དཔེ་དེ་ལག་འདོགས་ཆུ་ཚོད་དེ་འདྲ་སྐད་གྲགས་ཅན་དེ་འདྲ་ཁོ་ཚོ་རྫུན་མ་ལམ་སང་ཁོ་པའི་རྗེས་ནས་བཟོས་ནས་སྒོར་མོ་100་200་རག་གི་ཡོད་རེད། དེ་འདྲ་བཟོ་ཡ་ནང་བཞིན་རྒྱ་ནག་གཞུང་གི་ལོ་རྒྱུས་རྫུན་མ་གི་ཅིག་ཐང་ཀ་བཟོ་ཡ་དང་ཡིག་ཆ་རྫུན་མ་བཟོ་ཡ་ལ་བྱང་ཆུབ་པ་ཡོད་རེད། དེ་ཚོ་ཁ་གཏད་བཅག་དང་རྫུན་མ་ཡིན་ཡ་ཁུངས་སྐྱེལ་དགོས་ན་གོང་གི་ཡིག་ཆ་དེ་ཚོ་ཁུངས་གཏུགས་བྱས་ན་དེ་ཚོ་སུ་གཅིག་གིས་བཟོ་བཅོས་རྒྱག་ཐུབ་ཀྱི་མ་རེད། དེ་འདི་སྒང་ལ་ད་གོང་གི་ཡིག་ཆ་འདི་ཚོ་ཁུངས་དེ་དག་མ་ཡིན་པ་དང་འདི་བོད་རྒྱ་གཉིས་ཀྱི་འབྲེལ་བ་བྱེད་ཡོང་དུས་སྒང་ལ་ཨ་ནི་དཔེ་དེ་ཁུངས་བཙན་པོ་ཚང་མ་ཁས་མ་བླངས་རང་བླངས། ད་ཁྱོད་གནས་ལུགས་མ་ཚིག་མཁན་ཅིག་ཡིན་ན་ཐབས་ཤེས་ཡོད་རེད་མ་མེད་ཡ་རེད་མ་གཏོགས། ཨ་ནི་གནས་ལུགས་ཚིག་མཁན་ཅིག་ཡིན་ན་ཁོ་ཡིག་ཆ་ཁུངས་སྐྱེལ་ཐུབ་ཡ་དེ་འདྲ་གི་ཡིག་ཆ་རྐྱང་རྐྱང་རེད་ལ། ལགས་ལགས་སོ། ད་སི་པེན་ནང་བཅའ་བཞུགས་བོད་དང་རྒྱ་ནག་གི་ལོ་རྒྱུས་ཐོག་ལ་ཉམས་ཞིབ་པ་དང་བོད་དོན་གནད་དོན་དབྱེ་ཞིབ་པ་སངས་རྒྱས་སྐྱབས་ལགས། དེ་རིང་སླར་ཡང་ང་ཚོ་ལ་དུས་ཚོད་བཏོན་ནས་ཅིག་གི་གོ་སྐབས་གནང་བར་ཐུགས་རྗེ་ཆེ་ཞུ་ཡ་དང་། རྒྱ་ཆེའི་གསན་གཟིགས་གནང་མཁན་ཚང་མ་ལ་ཡ་བདུན་ཕྲག་རྗེས་མའི་གི་ཡང་བོད་དང་ཅིག་རྒྱ་ནག་གི་ལོ་རྒྱུས་རེད། དེ་མིན་སྤྱིར་བཏང་གི་བོད་ནི་གནའ་སྔ་མོ་ནས་རྒྱ་ནག་གི་མིང་ཞེས་པའི་ལེ་ཚན་དེ་གསན་རྒྱུ་མ་བསྙེལ་བ་གནང་རོགས་གནང་། ཚང་མ་ལ་ཐུགས་རྗེ་ཆེ་ཞུ་དོན་བྱ་དགོས།